སྙིགས་དུས་འགྲོ་བ་ཡོངས་ཀྱི་མ་འདྲེས་པའི་མཛའ་བཤེས་ཆེན་པོ། བདག་སོགས་རྣམས་ལ་བཀའ་དྲིན་མཚུངས་ཟླ་མ་མཆིས་པ། སྐྱབས་རྗེ་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེ་མཆོག་གི་ཞབས་ལ་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་ཞིང་། ཐུགས་བརྩེ་བ་ཆེན་པོས་བདག་སོགས་རྣམས་འདི་ཕྱི་ཚེ་རབས་ཀུན་ཏུ་ཐུགས་རྗེས་རྗེས་སུ་འཛིན་པར་ཞུ་ཞེས་གསོལ་བ་འདེབས་པ་དང་སྦྲགས། ད་རེས་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་གང་ཉིད་སྔོན་ལོག་པ་ལམ་གྱི་སྐབས་སུ། སྟག་མོ་འཆི་ལ་ཉེ་བའི་ཁའི་ཉམ་ཉེས་པའི་སེམས་ཅན་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་སྐུ་ལུས་ལ་ཕངས་པ་དང་ཆགས་པ་མེད་པ་དངོས་སུ་སྦྱིན་པ་བཏང་སྟེ། སྦྱིན་པའི་ཕར་ཕྱིན་ཡོངས་སུ་རྫོགས་པའི་གནས་ཁྱད་པར་དུ་འཕགས་པ་སྟག་མོ་ལུས་སྦྱིན་གྱི་གནས་འདིར། དུས་གསུམ་རྒྱལ་བ་ཀུན་གྱི་འཕྲིན་ལས་ཀྱི་རང་གཟུགས་དཔལ་རྒྱལ་དབང་ཀརྨ་པའི་རྒྱལ་བའི་རྒྱལ་ཚབ་སྐྱབས་མཆོག་འཁོར་ལོའི་མགོན་པོ་དྲུང་གོ་ཤྲི་རིན་པོ་ཆེ་མཆོག་གིས་དབུས་པའི་འདིར་བཞུགས་པའི་གདན་ས་ཁྲ་འགུ་གཞིས་བྱེས་གཉིས་ཀྱི་དབུ་འཛིན་སྐྱབས་རྗེ་རྣམ་པ་དང་། དེ་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་མཁན་སློབ་དགེ་བའི་བཤེས་གཉེན་དང་སྐུ་མགྲོན་རྣམ་པ། སེར་སྐྱ་མི་མང་ཡོངས་ལ་གུས་པས་ཐོག་མར་གདན་ས་རུམ་བཏེག་སེར་སྐྱ་མི་མང་ཡོངས་ཀྱི་ཚབ་ཞུས་ནས་ཚང་མ་ལ་བྱོན་པ་ལེགས་སོ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་སྐྱབས་མཆོག་འཁོར་ལོའི་མགོན་པོ་བཀའ་དྲིན་མཚུངས་ཟླ་མ་མཆིས་པ། སྐྱབས་རྗེ་ཞི་བར་གཤེགས་པ་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེ་མཆོག་གི་གསུང་རྩོམ་དབུ་འབྱེད་ཀྱི་མཛད་སྒོ། དེ་འདྲའི་གི་སྐབས་ལ། གོང་དུ་རིན་པོ་ཆེའི་རྣམ་ཐར་དང་ལོ་རྒྱུས་དང་ནས་གསུང་རྩོམ་སྐོར་ལ་བཀའ་སློབ་རབ་དང་རིམ་པ་མང་པོ་ཞིག་ཕེབས་ཟིན་པ་ཡིན་དུས། དམིགས་བསལ་གྱི་ད་འདི་འདྲའི་ཅིག་ཞུ་དགོས་བསམ་བསམ་ཚང་མ་ཞུས་ཚར་བ་ནང་བཞིན། དེ་འདྲའི་ཅིག་ཡིན་དུས་ད་གང་ཞུ་དགོས་བསམ་བསམ་འདྲ་དེ་འདྲའི་ཅིག་རེད། ཡིན་པ་ཡིན་ན་ཡང་གཏམ་བཤད་པ་གི་མིང་ཞིག་བཏགས་ཚར་བ་ཡིན་ཙང་། གུས་པ་རང་ཉིད་ཀྱི་བསམ་ཚུལ་ཕྲན་བུ་ཞིག་མར་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ད་དུས་རབས་འདི་ལ་བོད་ལ་དུས་འགྱུར་ཆེན་པོ་བྱུང་ནས། ཨ་ནི་བསྟན་དགོན་མ་ལག་དང་བཅས་པ་རྩ་འཐོར་དུ་སོང་བའི་གི་གཉན་འཕྲང་ཅན་གྱི་དུས་ཚོད། བོད་ཀྱི་ཆོས་དང་རིག་གཞུང་ཐམས་ཅད་ཕལ་ཆེར་རྨེག་མེད་རྩ་འཐོར་དུ་འགྲོ་བའི་གི་ཉེན་ཁ་ཅན་གྱི་དུས་རབས། དེ་འདྲའི་གི་དུས་རབས་སྐལ་མཚམས་ཅན་ཅིག་ལ་སྐྱབས་རྗེ་རིན་པོ་ཆེ་སྐུ་འཁྲུངས་ཤིང་མཛད་པ་འཕྲིན་ལས་བསྐྱངས་མཁན་ཞིག་ཆགས་བསྡད་ཡོད་རེད་ལ། ཨ་ནི་འཛམ་བུ་གླིང་འདིའི་སྒང་ལ་བསྟན་པ་འཛིན་པའི་གི་སྐྱེས་ཆེན་གྲངས་ལས་འདས་པ། མཛད་པ་འཕྲིན་ལས་བསྟན་མཁན་ཡང་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ། མཛད་པ་བསྟན་ཚུལ་ལ་ཡང་རྣམ་པ་རིགས་སྣ་ཚོགས་པ་ཡོད་བསྡད་པ་ཞིག་ནང་ནས། གུས་པ་རང་ཉིད་ཀྱི་ཕར་མཇལ་ཡོང་པའི་སྐབས་སུ་ལ། སྐྱབས་རྗེ་ཡོངས་འཛིན་མཁན་ཆེན་རང་ཁྲ་འགུ་རིན་པོ་ཆེ་ཁོང་གཞན་དང་མ་འདྲ་བ། ཕུལ་དུ་སོང་བ། རྨད་དུ་སོང་བ། ཐུན་མོང་མ་ཡིན་པ་ཞིག་ལ་མཇལ་གྱི་ཡོད། རྒྱུ་མཚན་གང་ཡིན་ཟེར་ན། ཁ་ཤས་ཤིག་གཙོ་བོ་སྒྲུབ་པ་ཉམས་ལེན་ཁོ་ན་ལ་མཛད་ནས། འཁོར་སློབ་མ་གི་འཛིན་སྐྱོང་ལ་དེ་ཙམ་ཐུགས་མོས་མེད་བསྡད་མཁན་གྱི་རིགས་ཤིག་དང་། ཁ་ཤས་ཤིག་བཤད་པ་གཙོ་བོ་མཛད་ནས་སྒྲུབ་པ་ཉམས་ལེན་ལ་དེ་ག་ཙམ་ཐུགས་མོས་མེད་བསྡད་པ། ཁ་ཤས་བཤད་སྒྲུབ་ཀྱི་སྡེ་བཙུགས་པ་ཡིན་ན་ཡང་དང་པོ་འགོ་བཙུགས་པའི་སྐབས་སུ་ལ་ཧ་ཅང་གི་རྒྱ་ཆེན་པོ་ཡོད་ན་ཡང་གཞུག་དེ་ཞུ་ཞིག་མ་མཐར་ཕྱིན་པ་འགྲོ་མ་ཐུབ་མཁན་གྱི་གནས་ཚུལ་རབ་དང་རིམ་པ་མང་པོ་ཞིག་མཇལ་ཡག་ཡོད་རེད། མཐོང་ཡག་ཡོད་རེད། ཐོས་ཡག་ཡོད་པ་རེད། ཡིན་པ་ཡིན་ན་ཡང་སྐྱབས་རྗེ་ཞི་བར་གཤེགས་པ་ཁོང་གི་མཛད་པ་འཕྲིན་ལས་ལ་མར་མཇལ་ཡོང་པའི་སྐབས་སུ་ལ། སྤྱིར་འགྲོ་བ་ཀུན་ལ་བརྩེ་བ་སྙིང་རྗེ་ཆེན་པོའི་སྒོ་ནས་གཟིགས་ཡོང་པའི་སྐབས་སུ་ལ། ཕན་བདེ་འབྱུང་བའི་གནས་གཅིག་པུ་བསྟན་པ་ཡུན་རིང་གནས་པ་དང་གསུངས་པ་ནང་བཞིན་གྱི། འགྲོ་བ་ཀུན་ལ་གནས་སྐབས་ཕན་པ་དང་མཐར་ཐུག་བདེ་བའི་གི་རྒྱུ་ཉག་གཅིག་དེ་ནི་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ཉིད་ཡིན་པ་དང་། ཨ་ནི་བསྟན་པ་དེ་ཡང་གཙོ་བོ་ལུང་དང་བསྟན་པའི་གི་བསྟན་པ་ལ་ཐུག་བསྡད་ཡོད་པ། ལུང་དང་རྟོགས་པའི་བསྟན་པ་དེ་ཡང་བསྟན་པའི་གཞི་མ་དགེ་འདུན་རིན་པོ་ཆེ་གསུངས་པ་ནང་བཞིན་གྱི་དགེ་འདུན་གྱི་སྡེ་ལ་རག་ལས་ཀྱི་ཡོད་པ། དགེ་འདུན་གྱི་སྡེ་དེ་ཡང་དམ་ཆོས་འདུལ་བའི་གི་ཕྱག་བཞེས་ཡོད་མེད་ལ་ཐུག་བསྡད་ཀྱི་ཡོད་པ་ལ་གཟིགས་བྱས་ནས། ཨ་ནི་ཐོག་མར་ཁོང་གིས་དགོན་པ་ཕྱག་བཏབ་དབུ་བཙུགས་ཡོང་པའི་སྐབས་སུ་ལ། ད་ལྟ་འདིར་བཞུགས་བསྡད་པའི་གི་མཁན་སྤྲུལ་དགེ་བའི་བཤེས་གཉེན་ཕལ་ཆེར་དབུ་སྐྲ་ཐམས་ཅད་ཕལ་ཆེར་དཀར་པོ་ཆགས་ཆགས་འགྲོ་ཡོད་བསྡད་མཁན་མཇལ་ཡག་ཡོད་པ་འདི་ཚོ་ཚང་མ་གྲྭ་ཆུང་ཆུང་ཆུང་ཀ་དང་ཁ་ཕལ་ཆེར་ངོ་མི་ཤེས་མཁན་གྱི་གྲྭ་ཆུང་ཆུང་ཆུང་དེ་ཚོ་གསོ་སྐྱོང་མཛད། དེ་ཚོ་ལ་ཀ་ཁ་འབྲི་ཀློག་ལ་མཚོན་པའི་རིམ་པ་བཞིན་དུ་རིན་པོ་ཆེ་གིས་ཨ་ནི་གསོ་སྐྱོང་མཛད། དེ་དག་གི་རྒྱུན་གནས་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་བསྟན་པའི་གཞི་མ་དགེ་འདུན་གྱི་སྡེ་གནས་སའི་གི་གཙུག་ལག་ཁང་དགོས་ཀྱི་ཡོད་པ། ཨ་ནི་གྲྭ་ཤག་དགོས་ཀྱི་ཡོད་པ། དེ་འདྲའི་གི་གཙུག་ལག་ཁང་དང་གྲྭ་ཤག་ལ་སོགས་པ་དང་མཐུན་རྐྱེན་ཡོང་ཡག་ལ་སྦྱིན་པའི་བདག་པོ་དགོས་ཀྱི་ཡོད་པ་ལ་སོགས་པ་ལ་གཟིགས་བྱས་ནས་ཉིན་མཚན་དུས་དྲུག་ཏུ་བསྟན་པའི་གཞི་མ་དགེ་འདུན་གྱི་སྡེ་ཁོ་ན་རྒྱས་པའི་ཆེད་དུ་ལ་འབད་བརྩོན་གནང་སྟངས་ལ་བལྟས་པ་ཡིན་ན། སྐུ་ཚེ་ཧྲིལ་པོ་དེ་དགོན་པ་གསར་བཞེངས་བྱེད་ཡག་དང་དགེ་འདུན་གྱི་སྡེ་ཁོ་ན་བཙུགས་ཡག་གི་ཆེད་དུ་རང་ལ་སྐུ་ལས་བསྐྱོན་དུ་མེད་འགྲོ་བསམ་བསམ། ནམ་རྒྱུན་ང་རང་ཚོའི་གི་བསྟན་བདག་བླ་ཆེན་ལ་སོགས་པ་རྣམས་ཀྱིས་གཤམ་འོག་གི་ལས་བྱེད་ཚོས་ཀྱི་གང་བྱས་པ་མ་གཏོགས་གཟིགས་རྟོག་གནང་ཐུབ་མཁན་ཧ་ལས་པའི་གི་ཉུང་ཉུང་ཡིན་ན་ཡང་། སྐྱབས་རྗེ་ཞི་བར་གཤེགས་པ་ཁོང་གིས་ཉི་མ་རེ་རེ་བཞིན་དུ་འཛམ་གླིང་ཤར་ནུབ་ཁག་ལ་ཡོད་པའི་གི་དགོན་པ་ནང་གི་མཁན་པོ་རྣམ་པ་དེ་རིང་ག་རེ་གནང་གི་ཡོད་པ། གཉེར་པ་ཚོ་གིས་དེ་རིང་ཉོ་ཆ་ག་འདྲ་རྒྱག་གི་ཡོད་པ། ཆོས་ཁྲིམས་པ་ཚོ་གིས་དགེ་འདུན་པ་གཟིགས་རྟོག་ག་རེ་གནང་གི་ཡོད་པ་ཆ་ཚང་མ་ཉི་མ་གཅིག་ལ་ཆ་ཚང་གཟིགས་ཐུབ་པ། ཕྱག་ལས་གནང་སྟངས་ཏོག་ཙམ་ནོར་བ་ཡིན་ན་ལམ་སང་ལམ་སྟོན་དང་བཀའ་སློབ་གནང་ཐུབ་ཀྱི་ཡོད་པ། ཨ་ནི་དགེ་འདུན་རིགས་ཁ་ཤས་སྤྱོད་ལམ་དང་། ཨ་ནི་སློབ་གཉེར་ལ་སོགས་པ་འཐུས་ཤོར་འགྲོ་བའི་སྐབས་སུ་ལ་རིན་པོ་ཆེ་གི་ཆར་འབེབས་དང་རྡུང་རྡེག་ནན་པོའི་སྒོ་ཐོག་ནས། དཔེར་ན་གསེར་གྱི་སྐུ་འདྲ་ལ་སོགས་པ་བཟོ་དགོས་ཀྱི་ཡོད་པ་ཡིན་ན། བཞུ་བ་དང་བླུགས་པ་དང་བརྡུང་བ་ལ་སོགས་པའི་སྒོ་ནས་བསྲེགས་བཅད་བརྡར་བའི་གསེར་ནང་བཞིན་བྱས་ནས་བསྐྲུན་བཞག་པའི་གི་ད་ལྟ་འདི་ན་མཇལ་ཡག་ཡོད་པ་འདི་ཚང་མ་རིན་པོ་ཆེ་གི་ཉིན་མཚན་དུས་དྲུག་ཏུ་ཨ་ནི་སྐུ་ལས་བསྐྱོན་ནས་ཡ་དེ་འདྲའི་གནང་བཞག་པ། དཔེ་མཚོན་འདྲ་ཡིན་ན་ང་བཀའ་བརྒྱུད་སྨོན་ལམ་གྱི་ཆོས་ཁྲིམས་པ་བྱས་བསྡད་པའི་སྐབས་སུ་ཨ་ནི་མཁན་པོ་ཤེས་རབ་ཕུན་ཚོགས། བཀའ་བརྒྱུད་སྨོན་ལམ་གྱི་དབུ་མཛད། ང་ཚོ་གྲྭ་ཤག་གཅིག་ཡིན་པའི་སྐབས་སུ་ལ་ཕལ་ཆེར་ཉི་མ་རྟག་པ་ལ་རིན་པོ་ཆེ་གི་ཞལ་པར་ཕེབས་ནས་དེ་རིང་བཀའ་བརྒྱུད་སྨོན་ལམ་ག་འདྲས་ཆགས་ཀྱི་འདུག་འཛིན་སྐྱོང་ག་འདྲས་ཆགས་ཀྱི་འདུག་ཁྲང་ཀོན་གྱི་དགེ་འདུན་པ་དེ་ཚོ་ག་འདྲས་ཆགས་ཀྱི་འདུག་གཟིགས་རྟོག་གནང་ནས་དེ་ཁོང་གཅིག་པུ་རེད་མི་འདུག་དཔེར་ན་ཆོས་ཚོགས་ཁག་གི་བླ་མ་དེ་ཚོ་སྐབས་རེ་ཕྱི་རྒྱལ་ནས་ཚུར་ཕེབས། སོ་སོ་ནང་ལ་ཕེབས་པའི་སྐབས་སུ་ལ། འོ་དེ་རིང་ཚེས་གྲངས་དེ་ལ་ཁྱོད་ཐེ་ཝན་ནས་ད་བར་སླེབས་སོང་ཨ། ཁ་རྩང་ཐེ་ཝན་ནས་ལྡི་ལི་ལ་སླེབས་སོང་། ལྡི་ལི་ནས་ལ་དྭགས་སླེབས་སོང་། ལ་དྭགས་ལ་སླེབས་ནས་ དགོན་པ་ལ་ཚུར་ལོག་མ་སོང་བ་ཟེར་ག་འདྲ་བོ། དཔེར་ན་དཔེ་མཚོན་འདྲ་ཡིན་ན། རེ་རེ་བཞིན་དུ་རྩིབ་བརྡར་བཏང་ནས་ཞིབ་འཇུག་གནང་ནས། དེ་འདྲས་བྱས་ནས་གསོ་སྐྱོང་བཟོ་ཐུབ་མཁན་གྱི་རྒྱ་བལ་འབྲུག་གསུམ། འཛམ་བུ་གླིང་ས་ཕྱོགས་གང་དུ་སོང་པ་ཡིན་ན་བླ་མ་དེ་ནང་བཞིན་གྱི་སྡུག་རུས་ཚ་བོ། ཉིན་མཚན་དུས་དྲུག་ཏུ་གཟིགས་རྟོག་གནང་ཐུབ་མཁན། བཀའ་སློབ་གནང་ཐུབ་མཁན། ཕལ་ཆེར་ངས་ད་ལྟ་བར་དུ་ལོ་རྒྱུས་ཐོག་ལ་མཇལ་མ་སོང་ལ། མཐོང་ཡང་མ་སོང་ལ། ཐོས་ཡང་མ་སོང་། དེ་འདྲས་བྱས་དུས་དཔེར་ན་མཁན་པོ་བློ་བཟང་ནམ་རྒྱུན་དཔེ་མི་སྲིད་པའི་ཞེ་གསང་པོ་དང་། གཏམ་བཤད་གནང་ཡག་ལ་དཔེ་ཐུགས་སྤྲོ་བ་ཆེན་པོ་ཡོད་རེད་དེ། སྐྱབས་རྗེ་རིན་པོ་ཆེ་སྐུ་མདུན་ལ་སླེབས་ནས་དེ་སྐད་ཆ་བཤད་ཟེར་དེ་ནི་འདར་སིག་རྒྱག་འདྲ་བོ་ཟེར་ད། ཆུང་ཆུང་སྐབས་སུ་བཙིར་བཙིར་ནས་དང་ཁོ་དེ་བྱས་ནས་ཅིག་བྱས་དུས་ཞེད་སྣང་དངངས་སྐྲག་གི་ཁོ་རང་དེ་འདྲས་བྱས་ནས་ཕར། དེའི་བཟོས་པ་ལ་བརྟེན་ནས་ད་ལྟའི་ཆ་ལ། བཀའ་བརྒྱུད་སྨོན་ལམ་ཡིན་ན་འདྲ། བཀའ་བརྒྱུད་དགུན་ཆོས་ཡིན་ན་འདྲ། བྲག་འགོ་ནས་ཕེབས་ཡོང་མཁན་གྱི་གྲྭ་བཙུན་སུ་དང་སུ་ཡིན་ན། སྤྱོད་ལམ་གྱི་ཐད་ནས་མ་འདྲ་བ། བཀའ་མོལ་གནང་ན་བོད་སྐད་གཙང་མ་གཙང་རྐྱང་རྒྱག་ཡག་ལ་གཞན་དང་མ་འདྲ་བ། སྒྲིག་ཁྲིམས་མ་འདྲ་བ། དེ་ག་རེ་ཆགས་པ་རེད་ཟེར་ན། སྐྱབས་རྗེ་རིན་པོ་ཆེ་གིས་འདི་ལྟ་བུ་གི་ཉིན་མཚན་དུས་དྲུག་ཏུ་དགེ་འདུན་པ་རེ་རེ་བཞིན་དུ་ལ་གཟིགས་རྟོག་གནང་བ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་དུས། བསྟན་པ་འཛིན་པའི་གི་སྐྱེས་བུ་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་ན་ཡང་། ཁོང་ཀུན་གྱི་ནང་ནས་རྒྱལ་མཚན་གྱི་ཏོག་ལྟ་བུ་ཞིག་རེད་བསམ། ང་རང་གི་ངོས་ནས་དེ་ལྟ་བུ་ཞིག་ངོས་འཛིན་ཞུ་གི་ཡོད། དེ་འདྲ་ཡིན་དུས་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་ཐད་ལ་དེ་འདྲའི་གི་ཕྱག་ལས་གནང་བ་ལ་བལྟས་ན་དེ་ག་རང་ལ་ཅིག་ཕལ་ཆེར་དགོན་པ་དེ་གི་ཆོས་ཁྲིམས་པ་ཁོང་རང་གིས་གནང་བསྡད་ཀྱི་མེད་འགྲོ། གཉེར་པ་གི་སྤྱི་ཁྱབ་དེ་ཁོང་རང་གིས་གནང་བསྡད་ཀྱི་མེད་འགྲོ། དགོན་པ་དེ་གི་འཛིན་སྐྱོང་སྤེལ་གསུམ་གྱི་ཅིག་དགོན་པ་བཞེངས་ཡག་ལ་སོགས་པ་དེ་ཚོ་གི་ཇུས་འགོད་དེ་ཁོང་རང་གིས་གནང་བསྡད་མེད་འགྲོ་བསམ་བསམ་འདྲ་བོ་ཅིག་དེ་ཙམ་དུ་ག་བ་ཚད་ཀྱི་རེད། ཕྱི་རྒྱལ་གྱི་ཆོས་ཚོགས་ཁག་ལ་ད་ང་ན་ནིང་འཇར་མ་ནི་ཟླ་བ་གཅིག་སོང་། བླ་མ་ཀུན་དགའ་སོང་། ད་སྔོན་མ་ཡིན་ན་སྐྱབས་རྗེ་རིན་པོ་ཆེ་ལོ་རྟག་པར་ང་ཚོ་ཆོས་ཚོགས་ཚང་མ་ལ་ཕེབས་ཀྱི་རེད། ཁྲ་འགུ་ཆོས་ཚོགས་གཅིག་པུ་མ་རེད། ཀརྨ་བཀའ་བརྒྱུད་ཆོས་ཚོགས་ཡོངས་སུ་རྫོགས་པ་ལ་ལོ་ལྟར་རེ་བཞིན་ཕེབས་ནས་བཀའ་སློབ་གསུང་ཆོས་དེ་མུ་མཐུད་ནས་གནང་བསྡད་ཀྱི་རེད། དཔེར་ན། ད་དེ་ཚོ་ལ་ཕྱི་རྒྱལ་ལ་ཆོས་ཚོགས་ཁག་ལ་ཆོས་གསུང་སྟངས་བལྟས་པ་ཡིན་ན། རིན་པོ་ཆེ་སྐུ་ཚེ་ཧྲིལ་བོ་ལ་ཕྱི་རྒྱལ་སྐོར་ཁོ་ན་ལ་ཆོས་བཤད་ནས་ཕེབས་བསྡད་ཀྱི་མེད་འགྲོ་བསམ་བསམ་འདྲ་བོ། ཨོ། དེ་འདྲའི་ཞིག་རེད་འདུག་བ། དེ་འདྲའི་བྱས་དུས། ད་རྒྱལ་དབང་16པ་རང་བྱུང་རིག་པའི་རྡོ་རྗེ་མཆོག་གིས་གདན་ས་རུ་སྟེང་གི་སྡོམ་གསུམ་སྡེ་སྣོད་འཛིན་པའི་གི་བཀའ་བརྒྱུད་སྤྱི་གི་མཁན་ཆེན་དུ་མངའ་གསོལ་ནས། བཀའ་བརྒྱུད་རྒྱལ་བ་ཡབ་སྲས་རྣམ་པ་བཞི་གིས་དབུས་པའི་གི་བཀའ་བརྒྱུད་པའི་གི་ཐོག་མར་བཤད་པའི་གི་རྒྱུན་སྲོལ་གཏོད་རྒྱུན་བསྐྱངས་པ་དེ་ཡང་སྐྱབས་རྗེ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བསྡད་པ་དང་། ཕྱིས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་བརྒྱུད་པའི་བླ་ཆེན་དང་མཁན་ཆེན་མང་པོ་ཡོད་པའི་ནང་ནས་སྐྱབས་རྗེ་རིན་པོ་ཆེ་མཆོག་རྒྱལ་དབང་ཀརྨ་པའི་སྐུ་ཡི་ཡོངས་འཛིན་དུ་མངའ་གསོལ་ཡང་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་མཆོག་གནང་བ་དང་། དེ་འདྲའི་བྱེད་དུས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཕྱོགས་དང་རིས་སུ་མ་ཆད་པ་ལ་ཁོང་གི་ཐུགས་རྗེ་དང་མཛད་པ་དང་འཕྲིན་ལས་མ་ཁྱབ་ས་གི་གནས་མེད་པ་ལྟ་བུ་དེ་འདྲའི་ཅིག་རེད། དེ་རིང་གི་དུས་ཚོད་འདི་ལ། ད་གསུང་འབུམ་དབུ་འབྱེད་བྱེད་ཀྱི་ཡོད་ཟེར་དུས་ངས་དྲན་དུས་གསུང་འབུམ་ད་རིན་པོ་ཆེ་ནས་ཆོས་ཚོགས་དེ་ག་ཚོད་གཟིགས་རྟོག་གནང་དགོས་ཀྱི་འདུག་དགོན་པ་དེ་ག་ཚོད་གཟིགས་རྟོག་གནང་དགོས་ཀྱི་འདུག་བོད་ལ་མར་ཕེབས་དགོས་ཀྱི་འདུག་དེ་འདྲས་བྱེད་དུས་གསུང་འབུམ་པོ་ཏི་གཉིས་གསུམ་ཙམ་ཅིག་མ་གཏོགས་ཅ་ཙམ་བསྡད་ཡག་དང་ཐུགས་ཀྱི་སྐྱོ་ཡག་དང་ཅིག་ཁོམ་པ་འདྲ་ཅིག་ཅ་ཡོད་ཀྱི་མ་རེད་བསམ་དུས། ད་དངོས་གནས་བྱེད་དུས་གསུང་འབུམ་པོ་ཏི་32། ད་དུང་ཡང་ད་ལྟ་འབྲི་གུང་མཁན་པོ་ལྷ་བུ་གིས་གསུངས་དུས་ད་དུང་བསྡུ་སྒྲིག་བྱས་མ་ཚར་བའི་གི་ད་དུང་ཁ་ཤས་ཡོད་པའི་སྐད་ཆ་བཤད་དུས། གསུང་འབུམ་མ་བརྩམས་སྟངས་དང་དེ་འདྲའི་བལྟས་པ་ཡིན་ན་ཕལ་ཆེར་སྐུ་ཚེ་ཧྲིལ་པོ་ལ་གསུང་འབུམ་ཆུང་ཆུང་བརྩམས་ནས་དཔེ་མཚམས་འདྲ་ལ་ཕར་བསྡད། མི་དང་ཁྱི་སུ་གཅིག་མ་ཐུག་པ་བྱས་ནས་དེ་ནས་གཡས་གཡོན་ལ་དཔེ་ཆ་མང་པོ་བཀྲམ་ནས་ད་ཁ་ཤས་དཔེ་མཚམས་ལ་བསྡད་ཟེར་དེ་འདྲའི་འདུག་དེ་འདྲའི་བཞུགས་དེ་མེད་འགྲོ་བསམ་བསམ་འདྲ་བོ། དེ་འདྲའི་བྱས་དུས་མདོར་ན། རང་དོན་དུ་ཐོས་བསམ་སྒོམ་གསུམ། གཞན་དོན་དུ་འཆད་རྩོད་རྩོམ་གསུམ། གཉིས་དོན་དུ་མཁས་བཙུན་བཟང་གསུམ་ཟེར། ནམ་རྒྱུན་དམ་པའི་ཚུལ་དགུ་གིས་བརྒྱན་པའི་གི་སྐྱེས་བུ་དམ་པ། བསྟན་པ་འཛིན་པའི་སྐྱེས་བུ་དམ་པ་ཟེར་ཡ་དེ། དེང་གི་དུས་སྐབས་འདི་ལ་འདི་ལྟ་བུ་ཞིག་དེ་ནས་ང་ཚོས་གི་མཇལ་ཡག་བྱུང་བ། འདི་ལྟ་བུ་གི་འདི་ནས་ང་ཚོས་བཀའ་སློབ་གསུང་ཆོས་ཐུབ་ཡག་ཡོད་པ། དེ་ཧ་ལས་པའི་གི་སྐལ་བ་བཟང་པོ་ཡིན་པ་ལ་ནི་ཚང་མ་གི་ཡིན་པ་ལ་ཡིན་པ་ཤེས་པའི་གི་ཐོག་ནས། ད་ཅི་གོང་དུ་རྒྱལ་དབང་ཡིད་བཞིན་ནོར་བུ་རེད། སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་རྣམ་པ་གི་བཀའ་སློབ་ལམ་སྟོན་གནང་བ་གཞི་བཟུང་གི་ཐོག་ནས། ད་རིན་པོ་ཆེ་གི་གསུངས་བཞག་པའི་གི་གསུང་རྩོམ་དེ་ཚོ་ང་ཚོས་གི་ཐོག་མར་ཐོས་པ་བྱེད་དགོས། བར་དུ་བསམ་པ་བྱེད་དགོས། མཐར་སྒོམ་པ་བྱེད་དགོས་ཡ་དེ་ད་བཤད་མ་དགོས་པ་རེད་དེ། ཡིན་ན་ཡང་། དགེ་འདུན་གྱི་སྡེ་ཟེར་ཡ་དེ་མི་མང་པོ་འཛོམས་བསྡད་པའི་ཚོགས་པ་ཞིག་མི་30་ལ་བསམ་མནོ་30་ཡོད་རེད། མཛོ་30་ལ་རྭ་ཅོ་60་ཡོད་རེད། ལྷག་པར་དུ་དེང་གི་དུས་ཚོད་ལ་ང་གཞན་ལས་ཀྱང་མིང་ཆེ་བ་དང་། ང་གཞན་ལས་ཀྱང་ཁྲི་མཐོ་བ་དང་། ང་གཞན་ལས་ཀྱང་ཁེ་བཟང་ཆེ་བ་དགོས་བསམ་མཁན་མ་གཏོགས་དཀའ་ལས་ཁག་པོ་ཡོད་པའི་གི་མི་མང་པོ་ཞིག་འཛོམས་བསྡད་པའི་གནས་སྐབས་འདི་ལ། ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ངས་ག་རེ་མཐོང་གི་འདུག་ཟེར་ན། སྐྱབས་རྗེ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་མུ་མཐུད་ནས་ཉམས་སུ་ལེན་ཡག་ལ། ད་འདིའི་ཁྲ་འགུ་གཞིས་བྱེས་མ་ལག་དང་བཅས་པའི་དགེ་འདུན་གྱི་སྡེ་འདི་ཐུགས་མཐུན་དགོས་ཡག་དང་། ཁྲིམས་གཙང་དགོས་ཡག་དང་། འདིའི་རིན་པོ་ཆེ་བཀའ་སློབ་ལམ་སྟོན་གནང་ཡག་འདི་རྒྱུན་མཐུད་ནས་གནས་དགོས་ཡག་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་རེད། དགེ་འདུན་གྱི་སྡེ་དེ་མེད་ན། དེ་ནི་ཐོས་བསམ་སྒོམ་གསུམ་ཟེར་ཡག་དེ་ཡོང་ཡག་མེད་རེད། དཔེར་ན་གྱང་མེད་ན་རི་མོ་བྲི་ཡག་དེ་ཡར་འགྲོ་ཡག་རེད། དེ་བཟོ་དུས་རྣམ་པ་ཚོ་ལ་ད་གོ་སྐབས་འདི་བརྒྱུད་ནས་རེ་སྐུལ་འདྲ་བོ་ཅིག་གསལ་འདེབས་འདྲ་བོ་ཅིག་ཞུ་ཡག་ལ། སྐྱབས་རྗེ་རིན་པོ་ཆེ་གིས་སློབ་གྲྭ་ཡིན་ན་སློབ་གྲྭ་གི་སྒྲིག་གཞི། བཤད་གྲྭ་ཡིན་ན་བཤད་གྲྭ་གི་སྒྲིག་གཞི། སྒྲུབ་ཁང་ཡིན་ན་སྒྲུབ་ཁང་གི་སྒྲིག་གཞི། ཆོས་ཚོགས་ཡིན་ན་ཆོས་ཚོགས་ཀྱི་སྒྲིག་གཞི། གཏན་འབེབས་ལོ་གཅིག་མ་ཡིན་པ་གཉིས་མ་ཡིན་པ་ལོ་མང་པོ་ཅིག་ལ་གཏན་འབེབས་གནང་རྒྱུན་སྐྱོང་མཛད་བཞག་པ་འདི། ད་རྣམ་པ་ཚང་མ་གིས་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས། རིན་པོ་ཆེ་གི་བཀའ་སློབ་སྙིང་ལ་བཅངས་པའི་ཐོག་ནས། རང་གི་མིང་དང་སྙན་གྲགས་གཙོ་བོ་ལ་མ་བརྩིས་པའི་ཐོག་ནས་འདི་མུ་མཐུད་ནས་རྒྱུན་སྐྱོང་གནང་ཐུབ་པ་ཡིན་ན། ནི་བཤད་པའི་བསྟན་པ་ཡང་རང་བཞིན་གྱིས་ཡོང་ཡག་སྒྲུབ་པའི་བསྟན་པ་ཡང་རང་བཞིན་གྱིས་ཡོང་ཡག་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས། དེ་ནས་ངས་འདི་ཞུ་དགོས་རྒྱུ་མཚན་གང་ཡིན་ཟེར་ན། རིན་པོ་ཆེ་སྔོན་མ་ཞལ་བཞུགས་བསྡད་པའི་སྐབས་སུ་ལ། ཉི་མ་རེ་རེ་བཞིན་དུ་ལས་བྱེད་སོ་སོ་དང་ཆོས་ཚོགས་ཚང་མ་དེ་རིན་པོ་ཆེ་བཀའ་སློབ་ལམ་སྟོན་སྒོ་ནས་སྟངས་འཛིན་བཟོ་བསྡད་ཀྱི་ཡོད་པ་ཡིན་དུས། ད་ལྟ་དེ་བཟོ་མཁན་དེ་ཞལ་མ་བཞུགས་པ་ཡིན་དུས། ད་རྣམ་པ་ཚོ་གི་ལས་འགན་ཆེ་ཤོས་དེ། རིན་པོ་ཆེ་གི་བཀའ་སློབ་གང་གནང་བ་དགོངས་གཞི་གང་ཡོད་པ་དེ་མུ་མཐུད་ནས་གནས་ཐུབ་པ་ཞིག་ད་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་རེད་འདུག་བསམ། གང་ཡིན་ཟེར་དུས་ད་ལྟ་ཁྲ་འགུ་དགོན་མ་ལག་དང་བཅས་པ་འདི་འཛམ་གླིང་ཤར་ནུབ་ཡོངས་སུ་རྫོགས་པ་ལ་ཁྱབ་བསྡད་ཡོད་རེད། ཆོས་ཚོགས་ཁག་ཚོགས་སྡེ་ཁག་སློབ་གྲྭ། དེ་འདྲའི་གི་གཞི་རྒྱ་ཆེན་པོ་དེ་མུ་མཐུད་ནས་གནས་ཡག་ལ། ལྷག་པར་དུ་བསླབ་པ་བགྲེས་པ་ཚོ་གིས་འདི་ལ་མཐུན་འགྱུར་རོགས་རམ་གཅིག་ཕན་གཅིག་གྲོགས་ཀྱི་སྒོ་ནས་མ་བྱས་པ་ཡིན་ན། དཔེ་མི་སྲིད་པ་གི་ཅིག་བར་ཆད་བྱུང་བ་ཡིན་ན་ཉེན་ཁ་ཆེན་པོ་འདྲ་བོ་ཅིག་དེ་ནས་བླ་མ་སོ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 ་གི་ང་ལ་སློབ་མ་མང་པོ་ཡོད། ཆོས་ཚོགས་རྒྱ་ཆེན་པོ་ཡོད། དཔལ་འབྱོར་ཆེན་པོ་ཡོད། བསམ་བཟང་གི་ཐོག་ནས་སོ་སོ་སྒེར་གྱི་ལྟ་བ་དེ་ཤུགས་ཆེ་རུ་སོང་པ་ཡིན་ན། བསྟན་པ་འདི་ཉམས་ཡག་ལ་ཉེན་ཁ་ཆེན་པོ་བར་ཆད་ཆེན་པོ་ཡོང་མི་སྲིད་པ་མ་ཡིན་དུས། ད་ལྟ་གི་ཆ་ནས་རིན་པོ་ཆེ་ཞལ་བཞུགས་བསྡད་པ་ནང་བཞིན་རྣམ་པ་ཚང་མ་གིས་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་དེ་འདྲས་ཀྱི་གནང་བ་ལ་དགའ་བའི་རྗེས་སུ་ཡི་རང་དང་འབྲེལ་ནས། དེའི་ཐོག་ལ་རྣམ་པ་ཚོ་གིས་ཀྱི་གཟབ་གཟབ་ཅིག་དཀར་པོ་བྱས་ལ་ནན་ཏན། དམ་པའི་ཆོས་ལ་རྒྱལ་ཚབ་བྱེད་པ་ལྟར་དུ་གཟབ་གཟབ་ཅིག་གནང་རོགས་གནང་། དེ་འདྲས་ཀྱི་གནང་ཐུབ་པ་ཡིན་ན། ནི་རིན་པོ་ཆེ་གི་གསུང་འབུམ་ཡང་ཉམས་ལེན་བཟོ་ཐུབ་མཁན། འཆད་རྩོད་རྩོམ་གསུམ་ཡང་ཉམས་ལེན་བཟོ་ཐུབ་མཁན། བསྟན་པ་རྒྱས་པ་འགྲོ་བ་ལ་སྨན་པ་ཅིག་ཡོང་ཡག་དེ་སྨོས་མ་དགོས་པ་ཡིན་དུས། དེ་ནི་ཁྲ་འགུ་གཞིས་བྱེས་གཉིས་ཀྱི་ད་བསྟན་བདག་བླ་ཆེན་རྣམ་པ་ཚང་མ་འདི་ན་བཞུགས་བསྡད་ཡོད་རེད། དེ་བྱས་ཏེ་རྣམ་པ་ཚོ་གིས་གནང་གི་ཡོད་རེད། ནི་རིན་པོ་ཆེ་དགོངས་པ་རྫོགས་ནས་རྣམ་པ་ཚོ་གི་འདས་མཆོད་ལ་སོགས་པ་དེ་ཚོ་ཧ་ལས་པའི་གི་ཡག་པོ་ཚོགས་སོང་ལ། ཉེ་ཆར་བོད་ མར་མི་དྭགས་གསུམ་གྱི་གདན་ས་ཁག་ལ་ཕེབས་ནས་དངོས་སུ་རིན་པོ་ཆེ་གི་བླ་སྒྲུབ་དང་མྱུར་མགྱོགས་གསོལ་འདེབས་དེ་ཚོ་གསུངས་བྱས་ནས་ད་གང་དྲག་ཅི་དྲག་གནང་དང་གནང་བཞིན་པ་རེད་འདུག་དེ་ད་དུང་ཡང་མུ་མཐུད་ནས་དེའི་ཐད་ལ་ཚང་མ་གིས་ཐུགས་བསམ་ཅིག་བཞེས་རོགས་གནང་། དེ་གསོལ་འདེབས་ཞུ་ཡ་ཡིན། དེ་མཐའ་དོན་དུ་ད་རྗེ་རྒྱལ་དབང་མཆོག་དང་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་རྣམ་པ་གཉིས་ཀྱིས་དེ་ནས་རིན་པོ་ཆེ་གི་སྤྲུལ་པའི་ཟླ་ཤར་འཁྲུལ་བ་མེད་པ་མྱུར་དུ་འབྱོན་པ་དང་། དགེ་འདུན་གྱི་སྡེ་རྒྱས་པ་དང་ཐུགས་མཐུན་པའི་གི་ཐུགས་བསྐྱེད་སྨོན་ལམ་རྒྱ་ཆེན་པོ་གནང་སོང་ལ། གུས་པས་དེ་བཞིན་དུ་གསོལ་འདེབས་སྨོན་ལམ་ཞུ་ཡ་ཡིན། ཐུགས་རྗེ་ཆེ།